རེད་ཟེར་ན། ཨ་ནི་སྒྲུང་འདྲ་བོ། རྟོགས་བརྗོད་འདྲ་ཆེན་པོ་བྲིས་འོང་དུས་སྐབས་ལ་དེ་གའི་ནང་བྲིས་ཡ་གཏམ་ཆེན་པོ་དེ་ཡིན་ན། འོ་དེ་དུས་སྐབས་ལ་ཁོང་གིས་ད་ནང་ལོགས་ཀྱི་ཁྱད་པར་འདྲ་ཞིག་བཤད་ན་བཤད་སྟངས་དེ་འདྲས་རེད། དེ་ནི་སྙན་ངག་མེ་ལོང་མའི་དེ་ནི་ཁྱད་པར་བཤད་དགོས་གལ་ཡོད་མ་རེད་ཟེར་ལབ་པ་རེད། དེ་ནས་གསུམ་པ་དེ་ཚིག་ལྷུག་རེད། མ་རེད། ཚིག་སྤེལ་མ་རེད། ཚིག་སྤེལ་མ་ཟེར་ན་ཚིགས་བཅད་དང་ཚིག་ལྷུག་གཉིས་མཉམ་དུ་སྤྲེལ་སྤྲེལ་བཏང་བའི་གི་ཚིག་སྦྱོར་དེ་ལ་ཚིག་སྤེལ་མ་ཟེར། མཚམས་མཚམས་ལ་ཚིགས་བཅད་དང་མཚམས་མཚམས་ལ་ཚིག་ལྷུག་རེད། དཔེར་ན་གླིང་སྒྲུང་གི་བཟོ་འདྲ་པོ་དེ་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། སྤེལ་མའི་སྡེབ་སྦྱོར་ཟེར། སྤེལ་མའི་སྡེབ་སྦྱོར་ཟེར་མཁན་དེ་བེད་སྤྱོད་གཏོང་ས་གཙོ་བོ་ག་པར་གཏོང་གི་ཡོད་རེད་ཟེར་ན། རྒྱ་གར་གྱི་ཟློས་གར་གྱི་བསྟན་བཅོས་དེ་ཚོ་ནང་བེད་སྤྱོད་གཏོང་ཡོད་རེད་ཟེར། དེ་ནས་ཟློས་གར་གྱི་བསྟན་བཅོས་དེ་གའི་ལ་ཡ། ཨ་ནི་དེ་ཡང་ཡིན་གཅིག་མིན་གཅིག་ལེགས་སྦྱར་གྱི་སྐད་ཀྱི་ཐོག་ཡིན་དགོས་མ་རེད། ཡུལ་མིའི་རང་བྱུང་སྐད་ཀྱི་ཐོག་ལ་ཟློས་གར་སྐད་གྲགས་ཆེན་པོ་མང་པོ་ཡོད་རེད། ཟུར་ཆག་སྐད་ཀྱི་ཐོག་ལ་ཟློས་གར་སྐད་གྲགས་ཆེན་པོ་མང་པོ་ཡོད་རེད། ཤ་ཟའི་སྐད་ཀྱི་ཐོག་ལ་ཟློས་གར་སྐད་གྲགས་ཆེན་པོ་མང་པོ་ཡོད་རེད། ལེགས་སྦྱར་གྱི་ཐོག་ལ་བཤད་མ་དགོས་པ། བྱས་ཙང་སྐད་རིགས་ཆེན་པོ་བཞི་གི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། བཅད་ལྷུག་སྤེལ་མ་མཉམ་བསྲེས་བྱས་པའི་ཨ་ནི་ཟློས་གར་གྱི་བསྟན་བཅོས་དང་གཞུང་ལུགས་མང་པོ་ཡོད་རེད། འོ་དེ་གའི་ཁྱད་པར་དེ་ཚོ་ང་ཚོ་རྩོམ་ལུས་ཀྱི་ཆ་ཤས་ཀྱི་ཐོག་ནས་བཤད་ན་ཨ་ནི་སྤེལ་མའི་སྡེབ་སྦྱོར་ཟེར་མཁན་དེ་རེད། འོ་ད་དེ་གི་དེ་རིང་ང་ཚོ་སྙན་ངག་གི་ལུས་དེ་བཤད་ཚར་བའི་ཁོངས་ཡིན། ད་དེ་རིང་བཤད་ཡ་དེ་རྒྱན་བཤད་ཡོང་གི་ཡོད། གཉིས་པ་རྒྱན་བཤད་པ་ལ། དེ་ནས་སྙན་ངག་གི་ནང་ལོགས་ལ་ལུས་བཤད་ཚར་བའི་རྗེས་རྒྱན་དེ་ལ་ཐུན་མོང་མ་ཡིན་པའི་རྒྱན་ཟེར་མཁན་གཅིག་དང་ཐུན་མོང་བའི་རྒྱན་ཟེར་ནས་དབྱེ་བ་གཉིས་ཕྱེ་ནས་བཤད་ཡོད། ཐུན་མོང་མ་ཡིན་པའི་རྒྱན་ཟེར་ཡག་དོན་དག་ག་རེ་རེད་ཟེར་ན། རྒྱ་གར་ལྷོ་ཕྱོགས་དང་རྒྱ་གར་ཤར་ཕྱོགས་གཉིས་རང་རང་སོ་སོའི་གི་ཐུན་མོང་མ་ཡིན་པའི་གི་ཚིག་རྒྱན་དེ་འདི་ཨ་ནི་ལུང་པ་གཞན་པའི་གི་དེ་རྒྱན་དུ་མི་འདོད་པ་དེ་ལ་ཐུན་མོང་མ་ཡིན་པའི་རྒྱན་ཟེར། དཔེར་ན་རྒྱ་གར་ཤར་པའི་ཁོ་ནའི་གི་ཚིག་རྒྱན་གྱི་ཁས་ལེན་པ་ཡིན་པ་ལ་ལྷོ་པས་དེ་གི་ལྡོག་ཕྱོགས་ཁས་ལེན་ནས་མ་གཏོགས་དེ་ཁས་མི་ལེན་པའི་ཚིག་སྦྱོར་དེ་འདྲ་བྱས་པ་དེ་ལ་ཐུན་མོང་མ་ཡིན་པའི་རྒྱན། དཔེ་ཆ་བཞག་ན་ང་ཚོས་རྒྱ་གར་གྱི་རྩ་བ་ཤེས་རབ་འདྲ་པོ་བྱས་ན་བོད་པ་ཡོངས་རྫོགས་ས་དགེ་རྙིང་གསུམ་ཆ་ཚང་གིས་ཁོ་ཐུན་མོང་དུ་ཁས་ལེན་པ་ཡིན་ཙང་ནས་ཐུན་མོང་བའི་གཞུང་ཆགས། ད་དེའི་ནང་ལོགས་ལ་དགེ་ལྡན་པའི་གཞུང་འདྲ་པོ་དང་ས་སྐྱ་གི་གཞུང་འདྲ་པོ་གཅིག་ཡིན་ན་དེ་ཨ་ནི་བོད་ཀྱི་ནང་ལོགས་ལ་ཐུན་མོང་མ་ཡིན་པའི་གཞུང་ཆགས། ཆོས་ལུགས་རང་རང་སོ་སོ་ཐུན་མོང་མ་ཡིན་པའི་གཞུང་། འོ་དེ་ནང་བཞིན་གྱི་རྒྱ་གར་གྱི་ཚིག་རྒྱན་དེ་ལ་ཡང་ཐུན་མོང་བའི་ཚིག་རྒྱན་དང་ཐུན་མོང་མ་ཡིན་པའི་ཚིག་རྒྱན་གཉིས་ཡོད། རྒྱ་གར་ལྷོ་པའི་ཁོ་ན་གི་ཁས་ལེན་པ་མ་གཏོགས་ཤར་པས་ཁས་མི་ལེན་ཞིང་། ཡང་ན་ཤར་པ་ཁོ་ན་གི་ཁས་ལེན་པ་མ་གཏོགས་ལྷོ་པས་ཁས་མི་ལེན་པའི་ཚིག་རྒྱན་དེ་ལ་ཐུན་མོང་མ་ཡིན་པའི་རྒྱན། དེ་ལ་གྲངས་ཀ་ར་ཅིག་ཡར་བརྩི་བཞག་ན་རྣམ་གྲངས་མི་འདྲ་བ་བཅུ་ཡི་སྒོ་ནས་བཤད་ཡོད། རྣམ་གྲངས་མི་འདྲ་བ་བཅུ་དེ་ལ་ཐུན་མོང་མ་ཡིན་པའི་རྒྱན་བཅུ། སྦྱར་བ་རབ་དང་མཉམ་ཉིད་ལ་སོགས་པའི་བཅུ། དེ་ཡང་སྙན་ངག་ལེའུ་དང་པོ་ནང་བསྟན་ཡོད། ཨ་ནི་བྱས་ཙང་ང་ཚོ་བོད་པའི་གི་སྙན་ངག་ཁྲིད་རྒྱུན་གྱི་ནང་ལོགས་ལ་ཨ་ནི་བང་རིམ་ཐག་ཆོད་ཅིག་ནས་ཁྲིད་པའི་ལུགས་སྲོལ་ཡོད་མ་རེད། མགོ་ནས་མར་སྙན་ངག་གི་ལུས་ཟ་མ་གཏོགས་ཁྲིད། ལུས་ཁྲིད་ཚར་བའི་རྗེས་ལ་གཉིས་པ་རྒྱན་བཤད་ཡོང་དུས་སྐབས་ལ་ཐུན་མོང་མ་ཡིན་པའི་རྒྱན་དེ་རྗེས་ལ་བཤད། ཐུན་མོང་བའི་རྒྱན་དེ་སྔོན་ལ་བཤད་ནས་འགྲོ་ཡག་གི་ལུགས་སྲོལ་རེད། དེ་འདྲའི་བཟོ་དགོས་ཡག་གི་རྒྱུ་མཚན་དེ་ཐུན་མོང་མ་ཡིན་པའི་རྒྱན་དེ་ཚོ་ཅི་ཡིན་ན་སྒྲ་ཤེས་དགོས་ཡག་དང་སྡེབ་སྦྱོར་དེ་ཚོ་ཆ་འགྲིག་མང་པོ་བཟོ་དགོས་དུས་སྐབས་ལ་ཏོག་ཙམ་སྦྱངས་པའི་སྐབས་ལ་དཀའ་ལས་ཁག་པོ་ཡོད་ས་རེད། དེ་འདྲའི་ཡིན་ཙང་ནས་སྙན་ངག་ནང་བསྒྲིགས་ཡོང་དུས་སྐབས་ལ་སྔོན་ལ་བསྒྲིགས་ཡོད་པ་ཡིན་ན་ཡང་སློབ་སྦྱོང་བྱེད་པའི་སྐབས་ལ་དེ་རྗེས་ལ་སྦྱང་དགོས་ཀྱི་ཡོད་རེད། ད་སློབ་སྦྱོང་བྱེད་པའི་སྐབས་ལ་ལེའུ་བར་པ་དེ་སྔོན་ལ་སྦྱོང་དགོས། དེ་དགོས་པའི་རྒྱུ་མཚན་དེ་ཐུན་མོང་བའི་རྒྱན་དེ་གཅིག་ན་ཆ་ཆེན་པོ་རྒྱ་གར་ལྷོ་ཤར་གཉིས་ཀས་ཁས་ལེན་དགོས་རེད། གཉིས་ན་བྲི་ཡག་ལ་དེ་གའི་ཟིག་གི་དཀའ་ལས་ཁག་གི་ཡོད་མ་རེད། དེ་འདྲའི་ཡིན་ཙང་ནས་ཐུན་མོང་བའི་རྒྱན་དེ་སྔོན་ལ་སྦྱོང་དགོས་རེད། འོ་དེ་འདྲའི་ཡིན་ཙང་ནས་བྱས་ཙང་དེ་རིང་ང་ཚོ་རྒྱན་ཁྲིད་ཡོང་དུས་སྐབས་ལ་རྒྱན་ག་རེ་འགོ་བཙུགས་ནས་ཁྲིད་ཡོང་གི་ཡིན་ཟེར་ན་ཐུན་མོང་བའི་རྒྱན་ས་ནས་འགོ་བཙུགས་ནས་ཁྲིད་ཡོང་གི་ཡིན། ཐུན་མོང་བའི་རྒྱན་བཤད་པ་ལ་དང་པོ་རྒྱན་གྱི་གོ་དོན་ག་རེ་རེད་ཟེར། རྒྱན་གྱི་གོ་དོན་དེ་སྙན་ངག་རྩ་བ་ནང་ལོགས་ལ་སྙན་ངག་མཛེས་པར་བྱེད་པ་ཡི་ཆོས་རྣམས་རྒྱན་ཞེས་རབ་ཏུ་བརྗོད། དེ་ག་རེ་ལ་ཟེར་ན་མཛེས་པར་བྱ་བའི་གཞི་སྙན་ངག་དེ་མཛེས་པར་བྱེད་པའི་གི་ཆོས་གང་ཡིན་པ་དེ་ལ་རྒྱན་ལབ་ཀྱི་ཡོད་རེད་ཟེར། བྱས་ན་མཛེས་པར་བྱེད་པའི་ཆོས་དེ་ག་རེ་རེད་ཟེར་ན་རང་བཞིན་གྱིས་མཛེས་པར་བྱེད་པ་ཡིན་ན་འདྲ། འཁྱོག་པོ་བརྗོད་པས་མཛེས་པར་བྱེད་པ་ཡིན་ན་འདྲ། དེ་འདྲའི་གང་རུང་གི་སྒོ་ནས་སྙན་ངག་དེ་དམིགས་བསལ་གྱི་ཉན་ན་རྣ་བ་སྙན་ཞིང་བསམ་ན་ཡིད་ལ་འཇེབས་པ་ཅིག་བཟོ་ཐུབ་པའི་ནུས་པ་ཅན་གྱི་ཚིག་སྦྱོར་དེ་ལ་རྒྱན་ལབ་ཀྱི་ཡོད་ནི་རེད། འོ་དེ་རེད། དེ་ན་ཡང་རྒྱན་དེ་ལ་རྣམ་གྲངས་ག་ཚད་ཅིག་ཡོད་རེད་ཟེར་ན། དེ་ནི་ད་ལྟ་བ་རྣམ་རྟོག་དེ་དེ་དག་མ་ལུས་སྲིད་རྒྱན་ནི་ཟེར་ནས། ཨ་ནི་རྒྱན་ཟེར་མཁན་དེ་གང་ཟག་སྐྱེས་བུའི་གི་རྣམ་པར་རྟོག་པའི་རྩལ་ལ་བརྟེན་ནས་བྱུང་བ་རེད། སྐྱེས་བུ་རང་རང་སོ་སོ་ལ་རྣམ་པར་རྟོག་པའི་རྩལ་ནི་མུ་དང་མཐའ་མེད་པ་ཡིན་ཙང་ནས་ཨ་ནི་ཚིག་གི་རྒྱན་ལ་ཡང་མུ་དང་མཐའ་ཟེར་ཕྱེ་ནས་ཡོད་མ་རེད། དེ་གི་བྱས་ཙང་སྙན་ངག་གི་རྒྱན་ཟེར་མཁན་དེ་ལ་གྲངས་ཀ་ཙི་ཙི་ཟེར་མཁན་ཡོད་མ་རེད། དེ་འདྲ་མེད་ན་ཁྱེད་རང་གི་སྙན་ངག་ལེའུ་བར་པ་དེ་ག་རེ་བྱས་ནས་སྙན་ངག་འདི་ག་རེ་བྱས་ནས་བསྒྲིགས་པ་ཡིན་ཟེར་ན། དེ་བསྟན་པ་ལ། གཞན་ཀྱང་རྣམ་རྟོག་ས་བོན་ནི། སྔོན་གྱི་སློབ་དཔོན་རྣམས་ཀྱིས་བསྟན། དེ་ཉིད་རབ་ཏུ་སྦྱར་བའི་ཕྱིར། ཡོངས་སུ་ངལ་བ་འདི་ང་འདི་བདག་གིས་གོ་ཟེར། རེད། དེ་ནས་ཡིན་ན་ཡང་རྣམ་རྟོག་གི་ས་བོན་དེ་ཚོ་ཡ་ཅིག་སློང་ཡག་དང་ས་བོན་དེ་ཚོ་གསལ་པོ་བཟོ་ཡག་གི་ཆེད་དུ་སྔོན་གྱི་སློབ་དཔོན་དེ་ནི་ཨ་ནི་རཱ་མ་ཤར་མ་ལ་སོགས་པ་དེ་གས་ཀྱིས། ཅེས་ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཨ་ནི་དྲང་སྲོང་དགྱེས་པ་དང་དེ་ནས་ བལ་མ་ཧ། དེ་ནས་དྲང་སྲོང་གྲོ་མཁར་བ་ལ་སོགས་པ་དེ་ཚོ་སྙན་ངག་ཧ་ཅང་གི་གཞུང་དུ་བསྟན་བཅོས་ཆེན་པོ་མང་པོ་གཟིགས་ཡོད་པ། དེ་གས་ཀྱི་ཏེ་ག་རེ་ཟེར་དགོས་རེད། སྙན་ངག་ཡི་ཆ་ཚུགས་པ་ཅིག་བལྟས་ཐང་མེད་ན་ཡང་སྙན་ངག་གི་ས་བོན་མང་པོ་ཞིག་བལྟས་བཞག་ཡོད་རེད། ཨོ་བྱས་ཙང་དེ་གས་དེ་ཚོ་ལེགས་པར་བཞག་ཡག་གི་ཆེད་དུ། ཨ་ནི་ཡོངས་སུ་ངལ་བའི་བཀའ་ལན་དེ་སློབ་དཔོན་དེ་འདྲ་བདག་གིས་རྒྱག་ཅེས་བྱས་ནས། ཨ་ནི་ག་རེ་ཟེར་དགོས་རེད། ཚིག་གི་རྒྱན་དེ་ཚོ་གི་རྣམ་པ་དེ་གསལ་པོ་བཤད་པ་བཞག་གི་ཡིན། འོ་དེ་རེད། རྒྱན་གྱི་གོ་དོན་བྱས། རྒྱན་གྱི་དབྱེ་བ་བྱས། རྒྱན་བཤད་དགོས་པའི་རྒྱུ་མཚན་སོགས་དེ་བསྟན་པར་བྱས་ན། དེ་ལ་ཐུན་མོང་མ་ཡིན་པའི་རྒྱན་དང་ཐུན་མོང་བའི་རྒྱན་གཉིས་ཡོད་པའི་ནང་ལོགས་ནས། ད་ཐུན་མོང་བའི་གི་རྒྱན་ཟེར་མཁན་དེ་གི་གོ་དོན་ག་རེ་རེད་ཟེར་ན། དེ་གི་གོ་དོན་སྙན་ངག་མེ་ལོང་མའི་ནང་ལ་དེ་གི་གོ་དོན་འདི་ཡིན་ཟེར་ན་མི་སྲིད་ཀྱི་ཤེས་པོ་ཟེར་ལབ་ཡོད་མ་རེད། ང་ཚོ་གོ་དོན་ཟུར་ལ་བཞག་ན། རྒྱ་གར་ལྷོ་ཤར་གཉིས་ཀའི་ཐུན་མོང་དུ་ཁས་ལེན་པའི་ཚིག་རྒྱན་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཐུན་མོང་བའི་རྒྱན། དེ་རྒྱ་གར་ལྷོ་ཕྱོགས་ཆ་ཕྱོགས་ལ་དེ་ས་གནས་གཅིག་པོ་སྐད་ཆ་གི་དོན་དག་ཅིག་མ་རེད། རྒྱ་གར་ལྷོ་ཕྱོགས་ལ་ཡོད་དེ་གཙོ་ཆེ་བ་དེ་ཨ་ནི་སློབ་དཔོན་རྟ་དབྱངས་ཕེབས་ས་གི་ས་ཆ་རེད། སློབ་དཔོན་རྟ་དབྱངས་རྒྱ་གར་ལྷོ་ཕྱོགས་སུ་ཕེབས་ཡོད་རེད། ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་སྙན་ངག་གི་ཤུགས་རྐྱེན་ཆེ་ཤོས་དེ་རྟ་དབྱངས་ཀྱི་དེ་རེད། སྙན་ངག་གི་ཤུགས་རྐྱེན་དེ་རེད། དེ་ནས་རྟ་དབྱངས་ཀྱི་སྙན་ངག་གི་རྩོམ་རིག་དེ་ཚོ་རྒྱ་གར་ནང་ལོགས་ལ་གྲགས་ཆེན་པོ་ཞེ་དྲག་རེད། རྒྱ་གར་ནང་ལོགས་ལ་ཀླུ་སྒྲུབ་དང་རྟ་དབྱངས་བྱས་ན་རྟ་དབྱངས་སྐད་གྲགས་ཆེ་ནི་མ་གཏོགས་ཆོད་ལ་མ་རེད། ཨ་ནི་རྟ་དབྱངས་དང་སློབ་དཔོན་ནང་མ་ཁོ་གཉིས་ལ་རྒྱ་གར་གྱི་ད་རྩོམ་རིག་དང་སྙན་ངག་གི་སྤོ་སྤོ་རྨོ་རྨོ་གཉིས་ཀྱི་ཉི་མ་ཟླ་བ་གཉིས་ཀྱི་ཚད་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་སློབ་དཔོན་རྟ་དབྱངས་ཡིན་ན་ནང་པའི་གི་རྩོམ་རིག་གི་ལོ་རྒྱུས་ནང་ལོགས་ལ་ནང་པའི་གི་དེ་ནས་གཟི་རྒན་པ་ཡི་རྩོམ་པ་པོ་བཞི་ཟེར་ནས་བརྩི་གི་ཡོད་རེད། དེའི་ནང་ནས་དང་པོ་དེ་སློབ་དཔོན་རྟ་དབྱངས་བརྩི་གི་ཡོད་རེད། དེ་ནས་རྟ་དབྱངས་དེ་ནང་པ་གཅིག་པོ་དེ་འདྲ་མ་རེད། རྒྱ་གར་གྱི་རྩོམ་རིག་ལོ་རྒྱུས་ཁོ་རང་གི་ནང་ལོགས་ལ་ད་རྩོམ་རིག་གི་ཤུགས་རྐྱེན་ཆེ་ཤོས་ཨང་དང་པོའི་གྲས་ལ་འགྲོ་ངེས་ཀྱི་རེད། རྒྱ་གར་གཅིག་པོ་མ་ཡིན་པ་ནུབ་ཕྱོགས་ཀྱི་ལུང་པའི་ནང་ལོགས་ལ་རྒྱ་གར་གྱི་རྩོམ་རིག་ཤུགས་རྐྱེན་ཐེབས་ས་གི་ཡོད་ན་མེད་ན་གཅིག་དེ་སློབ་དཔོན་རྟ་དབྱངས་ཆགས་རེད། དེ་གི་ལོ་རྒྱུས་དེ་ཚོ་ང་ཚོ་ད་ལྟ་བཤད་མི་རག་གི་མ་རེད། འདི་བཤད་ན་ཤོང་གི་མ་རེད། དེ་ཙམ་མ་ཟད་ནས་ཕྱི་རྒྱལ་ལུང་པ་ནང་ལོགས་ལ་སངས་རྒྱས་ཀྱི་ཆོས་ལུགས་ལ་དད་པ་སླེབས་དགོས་དང་། སངས་རྒྱས་ལ་དད་པ་སླེབས་དགོས་དང་། སངས་རྒྱས་ལ་དོ་སྣང་སླེབས་དགོས་ཡག་གི་ཤུགས་རྐྱེན་དེ་ཡང་གཙོ་ཆེ་བ་སྟོན་མཁན་དེ་སློབ་དཔོན་རྟ་དབྱངས་ཀྱིས་བསྟན་པ་རེད། རྒྱུ་མཚན་དེ་ཕྱི་རྒྱལ་མི་གིས་རྒྱ་གར་གྱི་རྩོམ་རིག་ལ་དོ་སྣང་བྱས། རྒྱ་གར་རྩོམ་རིག་སྦྱངས། རྒྱ་གར་རྩོམ་རིག་ཕྱི་རྒྱལ་ཁག་ལ་བསྒྱུར་འདི་ཁོང་གི་རྩོམ་རིག་མང་ཆེ་བ་དེ་སངས་རྒྱས་ལ་བསྟོད་པ་དང་སངས་རྒྱས་ཀྱི་ཡོན་ཏན་གྱི་ཐོག་ནས་བྲིས་ཡོད། བྱས་ཙང་ཚིག་སྦྱོར་གྱི་སྒྱུ་རྩལ་གྱི་ཐོག་ནས་ཤུགས་རྐྱེན་དེ་དང་མཉམ་དུ་དེ་གི་རྒྱས་བཤད་ཀྱི་ཐོག་ནས་ལ་ཤུགས་རྐྱེན་མ་འཕྲད་རང་འཕྲད་ཀྱི་ཐོག་ནས་ཕྱི་རྒྱལ་མི་ལོ་རྒྱུས་ཀྱི་ཐོག་ནས་སངས་རྒྱས་ལ་དད་པ་དོ་སྣང་སླེབས་ཀྱི་ཤུགས་རྐྱེན་ཐེངས་དང་པོ་སླེབས་ས་འདྲ་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། སློབ་དཔོན་རྟ་དབྱངས་ལ་བརྟེན་ནས་སླེབས་པ་རེད། འོ་བྱས་ཙང་ཁོང་གི་ཤུགས་རྐྱེན་འོག་ནས་ཨ་ནི་རྩོམ་རིག་ཤུགས་ཆེན་པོ་དར་ས་དེ་རྒྱ་གར་ལྷོ་ཕྱོགས་ཡིན་ཙང་ནི་དེའི་ཤུགས་སུ་བྱས་ཙང་རྒྱ་གར་ལྷོ་པའི་ལུགས་ཟེར་ཡག་གི་མིང་དེ་བཏགས་ཤག་ཨ་ནི་རྒྱ་གར་ཤར་པའི་ལུགས་ལབ་ཡ་དེ་གཙོ་ཆེ་བ་དེ་ཨ་ནི་སློབ་དཔོན་ཨ་ནི་དེ་ནང་མ་ཁོ་ཀཱ་ལི་དཱ་སི། ཁོང་ཡོད་ས་མང་ཆེ་བ་དེ་རྒྱ་གར་ཤར་ཕྱོགས་ལ་བསྡད་པ། རྒྱ་གར་ཤར་ཕྱོགས་ཀྱི་རྩོམ་རིག་གི་ཤུགས་རྐྱེན་གཙོ་ཆེ་བ་དེ་སུ་ལ་བརྟེན་ནས་ཐེབས་ཡོད་རེད་ཟེར་ན་སློབ་དཔོན་ནང་མ་ཁོ་ལ་བརྟེན་ནས་ཐེབས་ཡོད་རེད། བྱས་ཙང་དེ་གི་རྒྱ་གར་ཤར་ཕྱོགས་ཀྱི་རྩོམ་དེ་ཚོ་གང་ག་ལ་ཤར་པའི་རྩོམ་ཤར་པའི་རྩོམ་ལབ་བསྡད་ཡ་དེ་དང་ཨ་ནི་ནང་མ་ཁོ་གི་རྩོམ་སྲོལ་ལབ་བསྡད་ཡ་དེ་གཉིས་གནད་འགག་གཅིག་པ་རེད། ག་ཅི། ཚ་པོ་ཆགས་ར། དེ་དེ་འགྲོ། ད་འདི་ཐག་ཆོད་ཟེར་ཞིག་ཨོ་ཡ་ད་དགོངས་དག་འདི་ཡང་ཁ་པར་འདི་ཚ་པོ་ཆགས་སོང་། གལ་མེད། ང་ཚོ་ཁ་པར་འདི་ཁག་གཉིས་ཀྱི་ནང་ལོགས་ལ་བསགས་བསྡད་ཡོད། གཅིག་གཞན་པའི་གཅིག་གི་ནང་ལོགས་ལ་བསགས་ཡོད། ཨོ་བྱས་ཙང་གཞན་པའི་དེ་ཕར་གཏོང་ཆོག་ཨ་ནི་སྒྲ་སྒམ་དེ་ཕར་གཏོང་འདི་ག་ལ་ཆེ་ཡོད་མ་རེད། ཨོ་དེ་རེད། དེ་ནས་བྱས་ཙང་ད། རྒྱ་གར་ལྷོ་ཤར་གཉིས་ཀའི་ཐུན་མོང་དུ་ཁས་ལེན་པའི་སྙན་ངག་དེ་ལ་དེ་ནས་ག་རེ་ཟེར་དགོས་རེད། ཐུན་མོང་བའི་རྒྱན་ཟེར། དེ་ལ་དབྱེ་ན། དེ་ནས་དེ་རེད། ག་རེ་ཟེར་དགོས་རེད། དོན་རྒྱན་དང་གཅིག་བྱས། སྒྲ་རྒྱན་དང་གཉིས་བྱས། གབ་ཚིག་གི་རྒྱན་དང་གསུམ་ཡོད། དེའི་ནང་ནས་དང་པོ་དོན་རྒྱན་ཟེར་ན། ཨ་ནི་བརྗོད་བྱ་དོན་གྱི་ཉམས་གཙོ་བོ་ལྡན་པའི་གི་རྒྱན་ཡིན་ཙང་ནས་དོན་རྒྱན་ཟེར། སྒྲ་རྒྱན་ཟེར་ན་སྒྲ་ཡི་ཉམས་གཙོ་བོ་ལྡན་པའི་རྒྱན་ཡིན་ཙང་ནས་སྒྲ་རྒྱན་ཟེར། སྒྲ་ཡི་ཉམས་གཙོ་བོ་ཟེར་ཡ་དང་དོན་གྱི་ཉམས་གཙོ་བོ་ཟེར་ཡ་དེ་ག་རེ་བྱས་ནས་ཁྱད་པར་ཤེས་དགོས་རེད་ཟེར་ན། དཔེ་དང་པོ་སྒྲ་ཡི་ཉམས་གཙོ་བོ་ལྡན་པ་ཟེར་བཤད་བཞག་ན་གོ་བདེ་གི་རེད། དཔེར་ན། དེ་ནས། རབ་ཏུ་ཡངས་པའི་ནམ་མཁའ་ནས། རབ་ཏུ་མཛེས་པའི་ཟླ་བཞིན་གྱི། རབ་ཏུ་གསལ་བའི་དགེ་སློང་གིས། ཨ་ནི་རབ་ཏུ་སེམས་ལ་སྤྲོ་བ་འཕེལ་ཟེར་ཧ་འདྲ་ཟེར་བྱས་ན། རབ་རབ་རྐྱང་རྐྱང་སྒྲ་འདྲ་བོ་བསྒྲིགས་པ་ཡིན་ཙང་ནི་དེ་འདྲ་བོ་དེ་ཚོ་ལ་མིང་ག་རེ་ལབ་ཀྱི་ཡོད་རེད་ཟེར་ན་སྒྲ་རྒྱན། སྒྲ་འདྲ་བོ་དེ་འདྲས་སྒྲིག་མི་དགོས་པར་ཁྱེད་ཀྱི་ཞལ་ནི་པདྨའི་མེ་ཏོག་བཞིན་ཟེར་ནས་ཁྱེད་རང་གདོང་པ་དེ་པདྨའི་མེ་ཏོག་འདྲ་བོ་འདུག་ཟེར། སྒྲ་འདྲ་བོ་ཟེར་མཁན་བསྒྲིགས་ཡོད་མ་རེད་དེ་ཚིག་གི་དོན་དག་ཁོ་རང་གི་ཉམས་ཀྱི་ཐོག་ནས་ཚིག་དེ་ཉིད་རྒྱས་པོ་ཆགས་པ་ཡིན་ཙང་ནས་དེ་རྒྱན་ཟེར། འོ་དེ་འདྲས་འདྲ་བོ་བྱས་ས་རེད། འོ་ཡ་དེ་གི་དེ་ནས་ག་རེ་ཟེར་དགོས་རེད། ཨ་ནི་ག་ཚིག་གི་རྒྱན་ཟེར་ན་རྩོམ་པ་པོས་རྒྱན་འདེབས་པའི་དོན་དག་དེ་དངོས་སུ་མ་བརྗོད་པར་སྐབས་སུ་བབ་པའི་གོ་དགོས་མཁན་གྱི་གང་ཟག་དེ་མ་གཏོགས་གཞན་དག་གིས་གོ་བ་ལེན་མི་ཐུབ་པའི་གི་སྒོ་ནས་དགག་བྱ་དེ་སྦས་པའི་སྒོ་ནས་བསྟན་པའི་གི་རྒྱན་དེ་ལ་ཨ་ནི་ག་ཚིག་གི་རྒྱན་ཟེར། འོ་དེ་འདྲ་ཡིན་ས་རེད། ད་དེ་གསུམ་གྱི་ནང་ལོགས་ནས་དེ་རིང་བཤད་ཡ་དེ་ག་རེ་ཡིན་ཟེར་ན། དེ་རྒྱན་དེ། དེ་རྒྱན་དེ་བཤད་པ་ལ་སྙན་ངག་རྩ་བ་ནང་ལོགས་ལ་ལམ་ནི་རྣམ་པ་དབྱེ་ལྡན་དུ། རྒྱན་འགའ་ཞིག་ནི་སྔར་ཡང་བསྟན། ཐུན་མོང་དག་ཏུ་རྒྱན་གྱི་ནི། ཚོགས་འདི་རབ་ཏུ་བསྟན་པར་བྱ། འོ་དེ་ག་རེ་ཟེར་དགོས་ཟེར་ན་གང་དུ་ལམ་རྣམ་པ་དབྱེ་བའི་གི་ཆེད་དུ་སྙན་ངག་ལེའུ་དང་པོ་ནང་ལོགས་ནས་ལམ་རྣམ་པ་དབྱེ་བའི་གི་དོན་དུ་ཐུན་མོང་མ་ཡིན་པའི་རྒྱན་འགའ་ཞིག་ནི་སྔོན་དུ་ཡང་བསྟན་ཚར་བ་རེད། ད་དེའི་ནང་བསྟན་མེད་འཇོག་གི་རྒྱ་གར་ལྷོ་ཤར་གཉིས་ཀའི་ཐུན་མོང་དག་ཏུ་ཁས་ལེན་པའི་གི་རྒྱན་དེ་དག་གི་ཚོགས་ནི་ད་འདི་ནས་མར་རབ་ཏུ་བསྟན་པར་བྱ་ཡོང་གི་ཡིན། འོ་དེ། ཨ་ནི་སྐབས་འདི་དེ་རྒྱན་བཤད་པ་ལ་ཨ་ནི་དེ་རྒྱན་གྱི་གོ་དོན་ཞུ་ཚར་བས། ད་གཉིས་པ་དེ་རྒྱན་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། ཨ་ནི་དེ་རྒྱན་བཤད་པ་ལ་སྙན་ངག་རྩ་བ་ནང་ལོགས་ལ་དེ་རྒྱན་གྱི་མདོར་བསྟན་པ་བྱས་རྒྱས་པར་བཤད་པ་བྱས། ཨ་ནི་ད་ག་ནང་བཞིན་གྱི་འདི་ག་ཡང་ཨ་ནི་སྙན་ངག་གི་ཁོངས་སུ་བསྡུ་བ་དང་ས་བཅད་གསུམ་གྱི་ཐོག་ནས་བཤད་པ་རེད། དང་པོ། དེ་ནས་རྒྱན་གྱི་དེ་རྒྱན་གྱི་མདོར་བསྟན་པ་ལ་སྙན་ངག་རྩ་བ་ནང་ལོགས་ལ་རང་བཞིན་རྒྱན་དང་དཔེ་དང་ནི། གཟུགས་ཅན་གསལ་བྱེད་བསྐོར་བ་དང་། འགུགས་དང་དེ་བཞིན་བཀོད་པ་དང་། ལྡོག་པ་ཁྱད་དུ་གསོད་པ་ཕྱིར། སྡུད་དང་སྤུ་བྱེད་རབ་བརྟག་དང་། བརྗིད་དང་ཕྲ་མོ་ཆ་དང་རིས། དགའ་དང་ཉམས་ལྡན་གཟི་བརྗིད་དང་། རྣམ་གྲངས་རྒྱན་དང་ཀུན་ཏུ་དཔེ། རྒྱ་ཆེན་སྙན་དང་སྦྱར་བ་དང་། ཁྱད་པར་མཚུངས་པར་སྦྱར་བ་དང་། འགལ་དང་སྐར་མ་བསྟོད་པ་དང་། ཟབ་དོན་ངེས་པ་བསྟོད་པ་དང་། ལྷན་སྐྱེས་རྒྱན་དང་ཡོངས་རྒྱན་ཕྱིར། རགས་པའི་དོན་ནི་དགོངས་པ་ཕྱིར། འདི་དག་ཚིག་རྣམས་དག་གིས་ནི། རྒྱན་དུ་ངེས་ཀྱང་མཁས་པས་བསྟན། འོ་དེ་འདྲ་བྱས་ནས་ལབ་ཡོད། འོ་འདི་གི་སྡོམ་ཚིག་དེ་ཆ་ཚང་བློ་ལ་འགྲོ་དགོས། དེ་ཡང་ཆ་མ་ཞུ་གི་མེད། སོ་སོས་དེ་ནས་མར་རྟགས་རྒྱག་རང་བཞིན་རྒྱན་དང་དཔེ་དང་ནི། གཟུགས་ཅན་གསལ་བྱེད་བསྐོར་བ་དང་ཟེར་རེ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 ་རྟགས་རྒྱག་དེ་རྒྱན་35་ཡོད། འོ་དེ་ངེས་པར་དུ་བློ་ལ་བཟུང་དགོས། ངེད་ཀྱི་སྙན་ངག་སྡོམ་ཚིག་ནང་ལོགས་ལ་དེ་གི་ཨ་ནི་འདི་དེ་ཉེ་བར་བསྟན་པའི་ཕྱིར་སྙན་ངག་ལེའུ་གི་བར་པ་གསུངས། དེ་ནི་དེ་རྒྱན་35་ནི་ཉེ་བར་བསྟན་པའི་གི་ཆེད་དུ་ཨ་ནི་སྙན་ངག་ལེའུ་གི་བར་པ་དེ་གསུངས་པ་རེད། དེ་ནི་འོ་དེ་འདྲ་བྱེད་དུས་དེ་གི་དེ་རྒྱན་35་གི་མདོར་བསྟན་པ་དེ་ཞུས་ཚར། ད་གཉིས་པ་དེ་རྒྱན་35་རྒྱས་པར་བཤད་པ་ལ་དང་པོ་རང་བཞིན་བརྗོད་པའི་རྒྱན་བཤད་པ། རང་བཞིན་བརྗོད་པའི་རྒྱན་བཤད་པ་ལ་གོ་དོན་དང་དཔེ་བརྗོད་དང་མཇུག་བསྡུ་བ་གསུམ་གྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། དེ་ནས་སྙན་ངག་རྩ་བ་ནང་ལོགས་ལ། དངོས་པོ་རྣམས་ཀྱི་རང་བཞིན་ནི། གནས་སྐབས་སྣ་ཚོགས་དངོས་སུ་བཤད། དེ་ནི་རང་བཞིན་བརྗོད་པ་སྟེ། དང་པོའི་རྒྱན་ཡིན་རིགས་སོགས་དཔེ། འོ་དེ་དོན་དག་ག་རེ་ལབ་དགོས་རེད་ཟེར་ན། སྐབས་སུ་བབ་པའི་བརྗོད་བྱའི་དངོས་པོ་དེ། ཨ་ནི་རང་བཞིན་ཡིན་ནི་འདྲ། ཨ་ནི་ཁྱད་ཆོས་དང་ཡོན་ཏན་དང་བྱེད་ལས་རྣམས་མེད་པ་ལ་ཡོད་པ་རེད་ཟེར་ནས་སྒྲོ་བཏགས་བཞག་པ་དང་། ཨ་ནི་མེད་པ་ལ་ཡོད་པ། ཡོད་པ་ལ་མེད་པ་རེད་ཟེར་ནས་སྐུར་བ་བཏབ་བཞག་པ་མ་ཡིན་པ། བཀག་པ་ཅིག་བརྗོད་བྱའི་དངོས་པོ་དེ་ཡི་རང་བཞིན་དྲང་པོར་བརྗོད་པའི་ཚིག་སྦྱོར་ལ་ཨ་ནི་རང་བཞིན་བརྗོད་པའི་རྒྱན་ཟེར་གྱི་ཡོད་རེད། རྒྱན་དེ་ནི་དེ་རྒྱན་35་ཡི་ནང་ལ་རབ་ཏུ་ཕུལ་དུ་བྱུང་བ་དེ་ཡིན་པས། ཨ་ནི་ག་རེ་ཟེར་ན། རབ་ཏུ་ཕུལ་དུ་བྱུང་བ་དང་པོ་དེ་ཡིན་པས། ཨ་ནི་ཐེངས་དང་པོ་བཤད་པ་བྱ་ཡོང་གི་ཡིན། ཨ་ནི་དེ་ལ་དབྱེ་ན་རིགས་དང་བྱ་བ་ཡོན་ཏན་རྫས་སོགས་བཞི་ཡོད་རེད། དེ་དག་གི་དཔེ་བརྗོད་རིམ་པ་བཞིན་དུ་བཤད་ན། ད་སྙན་ངག་རྩ་བའི་གོ་དོན་དེ་དེ་རེད། ད་ལྟ་ང་ཚོ་ཏོག་ཙམ་སྟབས་བདེ་པོ་དང་གོ་བདེ་པོའི་ལུགས་སུ་བྱས་ནས་བཤད་ན། ངེད་ཀྱི་སྙན་ངག་སྡོམ་ཚིག་ནང་ལོགས་ལ། དངོས་རྣམས་རང་བཞིན་དྲང་པོར་བརྗོད། དེ་ནི་རང་བཞིན་བརྗོད་པའི་རྒྱན། བཀག་པ་ཅིག་བརྗོད་བྱའི་དངོས་པོ་གང་ཞིག་བཟུང་བ་དེ་གི་རང་བཞིན་དྲང་པོར་བརྗོད་པའི་ཚིག་སྦྱོར་དེ་ལ་རང་བཞིན་བརྗོད་པའི་རྒྱན་ཟེར། རང་བཞིན་དྲང་པོར་བརྗོད་ལུགས་བརྗོད་སྟངས་ག་འདྲ་བྱས་ནས་བརྗོད་དགོས་རེད་ཟེར་ན། བཀག་པ་ཅིག་བརྗོད་བྱའི་དངོས་པོ་ག་རེ་ཡིན་ན་དེ་ལ་ཡོད་པ་ལ་མེད་པ་རེད་ཟེར་ཡ་དང་། མེད་པ་ལ་ཡོད་པ་རེད་ཟེར་ཡ་དང་། སྒྲོ་འདོགས་དང་འཁྱོག་བརྗོད་དང་སྐུར་འདེབས་དེ་འདྲ་མ་ཡིན་པ། བཀག་པ་ཅིག་དངོས་པོ་དེ་གི་ཨ་ནི་རིགས་ཀྱི་ཐོག་ནས་ཡིན་ན་རེད། ཡང་ན་དེ་གི་བྱ་བ་ལ་དང་ལས་ཀའི་ཐོག་ལ་ཡིན་ན་རེད། ཡང་ན་དེ་གི་ཨ་ནི་ནུས་པའི་ཡོན་ཏན་ཐོག་ནས་ཡིན་ན་རེད། ཡང་ན་དེ་གི་རྫས་དང་དངོས་པོའི་ཐོག་ནས་ཡིན་ན་རེད། གང་ཅིའི་གི་ཐོག་ནས་བརྗོད་ན་དེ་གི་རང་བཞིན་དེ་དྲང་པོར་བརྗོད་པར་བྱེད་པའི་ཚིག་སྦྱོར་དེ་ལ་ཨ་ནི་རང་བཞིན་བརྗོད་པའི་རྒྱན་ཟེར་གྱི་ཡོད་རེད། འོ་དེ་གི་ཨ་ནི་རང་བཞིན་བརྗོད་པའི་རྒྱན་གྱི་གོ་དོན་དེ་ཞུས་ཚར་བ་ཡིན། དེ་ནས་དེ་རྒྱན་35་ནང་ལོགས་ནས་རང་བཞིན་བརྗོད་པ་དེ་གོ་ཁག་ཤོས་དང་ཏོག་ཙམ་དཀའ་ལས་ཁག་ཤོས་དང་གནད་འགག་ཆེ་ཤོས་དང་གལ་ཆེ་ཤོས་ཅིག་རེད། རང་བཞིན་བརྗོད་པ་ཟེར་གྱི་རྒྱན་ཟེར་དེ་དཔེ་མི་གཅིག་ལ་ཆ་བཞག་ན། རང་བཞིན་གཅིག་གིས་མཛེས་པ་ཟེར་མཁན་དང་མཛེས་བྱེད་ཀྱིས་མཛེས་པ་ཟེར་མཁན་གཉིས་ཡོད་རེད། རང་བཞིན་གྱིས་མཛེས་པ་ཟེར་མཁན་དེ་ཁོ་རང་རང་བཞིན་ཁོ་རང་ནས་གདོང་ལ་དཀར་པོ་ཞུ་མི་དགོས་པ། ཁ་ལ་དམར་པོ་ཞུ་མི་དགོས་པ། མིག་ལ་ནག་པོ་ཞུ་མི་དགོས་པ། ཨ་ནི་གསེར་དང་དངུལ་བཏགས་མི་དགོས་པ། ཁོ་རང་མཐོང་བ་ཙམ་གྱིས་མིག་གིས་རང་དབང་མེད་པར་ཡིད་དབང་འཕྲོག་ཐུབ་མཁན་གྱི་དཀར་ས་ལ་དཀར། དམར་ས་ལ་དམར། ནག་ས་ལ་ནག་ཕ་ས་ལ་ཕ། སྦོམ་ས་ལ་སྦོམ། ཆེ་ས་ལ་ཆེ། ཆུང་ས་ལ་ཆུང་། འབུར་ས་ལ་འབུར། སྐུར་ས་ལ་སྐུར། རང་བཞིན་ལྷན་སྐྱེས་ཀྱི་ངོས་ནས་ཁོ་རང་ལྟ་ན་ཡིད་དབང་འཕྲོག་ཐུབ་མཁན་དེ་ལ་རང་བཞིན་གྱིས་མཛེས་པ་ཟེར། ཨོ་ད་ག་ནང་བཞིན་སྙན་ངག་ངག་གི་རང་བཞིན་ལ་ཡོད་དེ་རེད། དཔེ་འདྲ་མི་འདྲ་བཀོད་མི་དགོས་པ། གཟུགས་འདྲ་མི་འདྲ་བཀོད་མི་དགོས་པ། ཆུང་དྲགས་ངའི་བཟོ་འདྲ་པོ། ཆེ་དྲགས་ངའི་བཟོ་འདྲ། ར་ཏོག་བཏགས་ཆོག་པའི་བཟོ་འདྲ་པོ་དང་། ཨ་ནི་ཕུ་ཆུང་རྒྱག་ཆོག་པ་དང་དེ་འདྲའི་བཟོ་མི་དགོས་པའི་ཐོག་ནས། ཀ་བ་གི་དོན་དག་དངོས་པོ་དེ་དྲང་པོ་དྲང་རྐྱང་བཤད་པ་ཡིན་ན་ཡང་། བཤད་ལུགས་བཤད་སྟངས་དྲང་པོ་དྲང་རྐྱང་ཡིན་པའི་གི་ཐོག་ནས་ཕ་རོལ་པོ་ཉན་མཁན་དེ་གིས་ཨ་ནི་ཉན་ན་རྣ་བ་ལ་སྙན་པ་དང་། བསམ་ན་སེམས་ལ་ད་ག་རེ་ཟེར་འཇེབས་པ་ཅིག་བྱུང་ན། འོ་དེ་ལ་རང་བཞིན་བརྗིད་པ་ཟེར། འོ་དེ་རེད། ཨ་ནི་དཔེ་དང་གཟུགས་བཀོད་མི་དགོས་པའི་ཐོག་ནས་བཤད་པ་དེ་ལ་ཡང་། ཨ་ནི་ཤུགས་ལ་བལྟས་བཞག་ཡག་བཟོ་འདྲ་པོ་དང་། ཆེ་དྲགས་ངེས་དང་ཆུང་དྲགས་ངེས་བཟོ་བཞག་ཡག་དང་། སྒྲོ་འདོགས་སྐུར་འདེབས་སྐུར་འདེབས་གང་ཡང་མ་ཡིན་པའི་གི་ཐོག་ནས་དངོས་པོ་ག་རེ་ཡིན་ན་དེ་གི་རིགས་ཀྱི་ཆ་ནས་དྲང་པོ་བཤད་པ་ཡིན་ན་འདྲ། བྱ་བ་ལས་ཀ་གི་ཆ་ནས་དྲང་པོ་བཤད་པ་ཡིན་ན་འདྲ། ཡོན་ཏན་ནུས་པའི་གི་ཆ་ནས་དྲང་པོ་བཤད་པ་ཡིན་ན་འདྲ། རྫས་དང་ཅ་ལག་གི་ཐོག་ནས་དྲང་པོ་བཤད་པ་གང་ཅི་དེ་གི་རིགས་མི་འདྲ་བ་བཞི་དེ་ག་རེའི་ཐོག་ནས་དྲང་པོ་བཤད་པ་ཡིན་ན་དེ་ལ་ད་དྲང་པོ་བརྗིད་པའི་རྒྱན། ཨོ་བྱས་ཙང་དེ་ལས་བརྒལ་བའི་གི་དེ་ནས་དཔེ་བཀོད་བཞག་ཡ་དང་གཟུགས་བཀོད་བཞག་ཡ། མི་འདྲ་པོ་བྱས་ན་དཀར་པོ་ཞུས་བཞག་ཡ། དམར་པོ་ཞུས་བཞག་ཡ། ཨ་ནི་གསེར་དང་དངུལ་བཏགས་བཞག་ཡ། བཟོ་ལྟ་བཟོ་བཞག་ཡ་དེ་སོགས་ལ་འཁྱོག་པོ་བརྗིད་པའི་རྒྱན་ཟེར། སྐྱེས་མའི་གི་རྒྱན་ཟེར། ཨོ་བྱས་ཙང་དེ་རིང་ང་ཚོ་བཤད་ཡ་དེ་ཨ་ནི་རང་བཞིན་བརྗིད་པའི་རྒྱན་ཡིན། གཉིས་པ་རང་བཞིན་བརྗིད་པའི་རྒྱན་དེ་ལ་དབྱེ་ན། རིགས་དང་བྱ་བ་ཡོན་ཏན་རྫས། རིགས་རང་བཞིན་བརྗིད་པ། བྱ་བ་རང་བཞིན་བརྗིད་པ། ཡོན་ཏན་རང་བཞིན་བརྗིད་པ། རྫས་རང་བཞིན་བརྗིད་པ་ཟེར་ནས་བཞི་ཡོད་རེད། དེའི་ནང་ལོགས་ནས་དང་པོ་ཨ་ནི་རིགས་རང་བཞིན་བརྗིད་པ་ནི་ལ་གོ་དོན་དང་དཔེ་བརྗོད་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། གཙོ་བོ་རིགས་ཀྱི་ཆ་ལ་རང་བཞིན་དྲང་པོ་བརྗིད་པ་ལ་རིགས་རང་བཞིན་བརྗིད་པ། གཙོ་བོ་རིགས་ཀྱི་ཆ་ལ་ཟེར་ཡག་གི་གཙོ་བོ་དེ་ཨ་ནི་དེ་རེད། ག་རེ་ལབ། རིགས་ལབ་ཡ་དེ་ང་ཚོ་དཔེ་ཆ་ལྟ་མྱོང་མཁན་བྱས་ན་དེ་ལས་སླ་པོ་རེད། དཔེ་ཆ་ལྟ་མ་མྱོང་མཁན་བྱས་ན་ཨ་ནི་འགྲེལ་བཤད་དེ་ར་ག་ཚོད་འཕྲད་ཐུབ་མེད་མི་ཤེས། རིགས་ལབ་ཡ་དེ་སྤྱི་ཡི་དོན་དག་རེད། ང་ཚོས་སྤྱི་བཤད་ཡོང་དུས་ག་ལ་སྤྱི་ལ་རིགས་སྤྱི་ཚོགས་སྤྱི་དོན་སྤྱི་གསུམ་ཞེས་རིགས་སྤྱི་དོན་སྤྱི་དོན་སྤྱི་ལབ་ཀྱི་ཡོད་པ། ཨ་ནི་རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཆེད་དུ་རིགས་ཀྱི་སྤྱི་གི་མཚན་ཉིད་ལབ་ཀྱི་ཡོད་པ། འོ་རིགས་རང་བཞིན་བརྗིད་པ་ཟེར་མཁན་དེ་གོ་བདེ་པོ་བྱས་ན་སྤྱི་ཡི་རང་བཞིན་དྲང་པོ་བརྗིད་པ་ལབ་བྱུང་ན་ད་ཡག་ཤོས་དེ་དེ་རེད། སྤྱི་ཡི་རང་བཞིན་དྲང་པོ་བརྗིད་པ་ཟེར་ན་དངོས་པོ་སོ་སོའི་བྱེ་བྲག་དེ་ག་རེ་ཡིན་ན་ཡིན་མེད་ན་ཡང་དངོས་པོ་རང་རང་སོ་སོའི་སྤྱི་གི་རང་བཞིན་དྲང་པོ་བཤད་པ་དེ་ལ་ཨ་ནི་རིགས་རང་བཞིན་བརྗིད་པ། དཔེ་ཆ་བཞག་ན་བོད་པ་ཟེར་མཁན་དེ་ག་འདྲ་ཅིག་ཡོད་རེད་ཟེར། བོད་པ་སྤྱི་ཡི་གི་རང་བཞིན་བཤད་དུས་སྐབས་ལ་ཨ་ནི་ཕྱུ་པ་གྱོན་མཁན། ཨ་ནི་ལག་པ་ལ་ཕྲེང་བ་འཁུར་གི་རེད། ཨ་ནི་མ་ཎི་འདོན་གི་རེད། ཨ་ནི་ཆོས་ལ་དད་པ་ཆེན་པོ་ཡོད་མཁན་མི་རིགས་ཅིག་རེད་ཟེར་ན། ཨ་ནི་བོད་པའི་ནང་ལོགས་ནས་གུང་ཁྲན་ཏང་ཡོན་དེ་ཚོ་དེ་འདྲ་རེད་པས་ཟེར་ལབ་ན་དེ་བྱེ་བྲག་རེད། ཕྱུ་པ་གྱོན་ཡོད་མ་རེད། བོད་པ་བོད་རིགས་སྤྱི་གི་རང་བཞིན་དེ་དྲང་པོ་བྱས་ནས་བཤད་ཡོད། འོ་དེ་ཕྱུ་པ་དེ་ཚོ་ལ་སྤྱི་ཡི་རང་བཞིན་དྲང་པོ་བརྗིད་པ། འོ་དེ་འདྲ་ཅིག་ས་རེད། དེ་ནས། ཁྲིད་ཀྱི་ནད་རྩོམ་འདི་དག་ཚིག་སྦྱོར་ལྡན། འོ་དེ་དོན་དག་ག་རེ་ལབ་དགོས་ཟེར་ན། དེ་ནས་ང་ཚོས་ཀྱི་གཞུང་ཆེན་པོའི་འགྲེལ་བཤད་རྒྱག་པ་ཡིན་ན་འདྲ། སྙན་ངག་གི་འགྲེལ་བཤད་རྒྱག་པ་ཡིན་ན་འདྲ། འགྲེལ་བཤད་རྒྱག་པའི་འགྲེལ་པའི་གི་རིག་པ་ནང་ལོགས་ལ་ཨ་ནི་གནད་འགག་གཙོ་ཆེ་བ་དེ་ག་རེ་བྱེད་དགོས་རེད་ཟེར་ན། བརྗོད་གཞི་དངོས་པོ་དེ་གི་ཁྱད་གཞི་ཁྱད་ཆོས་གཉིས་ཀྱི་ནང་ལོགས་ནས་ཨ་ནི། ཁྱད་གཞི་གང་ཡོད་ན་དེ་དང་པོ་འབྲི་ཤེས་དགོས་རེད། བྱས་ཙང་སྐབས་འདི་གི་བརྗོད་གཞི་དེ་གི་ཁྱད་གཞི་ག་རེ་རེད་ཟེར་ན། ནད་རྩོམ་ཟེར་མཁན་དེ་རེད། སྐབས་འདི་གི་བརྗོད་གཞི་དངོས་པོ་དེ་ནད་རྩོམ་ཟེར་ཡོད། དང་པོ་ཁོ་རང་ནས་ནད་རྩོམ་ཟེར་མཁན་དེ་འགྲེལ་བཤད་རྒྱག་འདི་ག་ཨ་ནི་བརྗོད་གཞི་ནད་རྩོམ་ཡིན་པ་ལ་དེ་ག་རེའི་ཐོག་ནས་བརྗོད་ཡོད་རེད་ཟེར་ན། ནད་རྩོམ་ཟེར་མཁན་དེ་ག་འདྲ་ཅིག་ཡོད་རེད། དེ་ཁྱད་ཆོས་དང་པོ། ཕྱི་ནས་ཁ་དོག་དམར་ཞིང་དབྱིབས་འགུགས་པ་དང་ལྡན་པ་ཅིག་ཡོད་རེད། གཉིས་པ། ཨ་ནི། སྐྱུག་པ་ཁ་དོག་ལྗང་ཁུ་ཡིན་པ་དང་རེག་བྱ་མཉེན་པོ་ཡོད་རེད། གསུམ་པ། མགྲིན་པ་ཁ་དོག་དཀར་ནག་དམར་གསུམ་གྱི་འཁྲིལ་བའི་བདག་ཉིད་ཅན་རེད། ཁྱད་ཆོས་དེ་གསུམ་དང་ལྡན་པའི་གི་ཁྱད་གཞི་ནད་རྩོམ་འདི་ཚོ་ནི་ཅི་འདྲ་གི་སྐད་སྙན་པོ་དང་ལྡན་པ་འདུག་འོ་དེ་པོ་རིགས་ཀྱི་དངོས་པོ་དེ་ནད་རྩོམ་རེད། ནད་རྩོམ་བརྗོད་གཞི་བཟོས་ནས་དེ་ག་རེའི་ཐོག་ནས་ངོས་འཛིན་པ་རེད་ཟེར་ན། ཁོ་རང་ལ་ཡོད་པའི་ཁྱད་ཆོས་མི་འདྲ་བ་གསུམ་གྱི་ཐོག་ནས་ངོས་འཛིན་པ་རེད། ཁོ་རང་ལ་ཡོད་པའི་ཁྱད་ཆོས་མི་འདྲ་བ་གསུམ་གྱི་རང་བཞིན་དྲང་པོ་བརྗོད་པའི་གི་ཐོག་ནས་ཁྱད་གཞི་ནད་རྩོམ་ངོས་འཛིན། ངོས་འཛིན་བྱེད་ཀྱི་ཁྱད་ཆོས་དེ་ཚོ་གི་རང་བཞིན་དྲང་པོ་བརྗོད་པ་ཡིན་ཙང་ནས་རིགས་ཀྱི་རང་བཞིན་དྲང་པོ་བརྗོད་པ། དེ་འདྲ་བའི་ནད་རྩོམ་འདི་དག་ཟེར་དུས་སྐབས་ལ་ནད་རྩོམ་གཅིག་གཅིག་པོ་སྐད་ཆ་མ་རེད། ནད་རྩོམ་གྱི་རིགས་འདི་ཚོ་ཡོངས་རྫོགས་ཨ་ནི་ཚིག་འཇམ་པོ་ག་ཚོད་ག་ཚོད་འདོན་པ་རེད་ཤག་ཟེར། དེ་ཚོ་ཤག་ཤག་འོ་བྱས་ཙང་། ཚིག་འཇམ་པོ་རེད། འོ་དེ་འདྲས་ལབ་པ་རེད། འོ་ཡ། འདི་ཁྱད་པར་དེ་སོགས་ལ་བྱས་ས། རིགས་རང་བཞིན་རྒྱས་པ་ལབ་དགོས་ཡ་གི་རིགས་དེ་སུའི་གི་རིགས་བཤད་ཡོད་རེད་ཟེར་ན་ནེ་ཙོ་གི་རིགས་བཤད་ཡོད། ནེ་ཙོ་གི་རིགས་བཤད་དེ་ཡང་ནེ་ཙོ་ཐམས་ཅད་སྐད་ཆ་དེ་མ་རེད། ནེ་ཙོ་ཁོ་ཁོ་རང་ཡང་རིགས་ཁ་ཁ་རེད། དཔེར་ན། ཨ་ནི་གྷི་རི་སི་གི་ནེ་ཙོ་དཀར་པོ་གི་བཟོ་འདྲ་བ་དང་དེ་ནས་ཨོ་གླིང་གི་ནེ་ཙོ་དམར་པོ་གི་བཟོ་འདྲ་བ་དེ་འདྲ་ཡོད་ཆོག་རེད། ཡིན་ན་འདི་ནང་བཤད་ཡ་དེ་རྒྱ་གར་གི་ནེ་ཙོ་གི་རིགས་གཅིག་གི་ཨ་ནི་རང་བཞིན་དེ་བཤད་པ་རེད། བྱས་ཙང་ང་ཚོ་རིགས་གཅིག་གི་རང་བཞིན་བཤད་དེ་གི་མཚན་ཉིད་བཞག་འོང་དུས་ག་ལ་ཡང་རིགས་གཞན་དག་གང་ག་ཆགས་དགོས་མ། ང་ཚོས་ཀྱི་རང་ལ་རྭ་ཡོད་མེད་བཤད་ཡོང་དུས་ག་ལ་ཨ་ནི་ལུང་པ་གཞན་པའི་གི་རོལ་མོ་མཁན་ལ་དེ་ལ་རྭ་ཡོད་རེད་ཟེར་ན་དེ་ཧ་ལས་ཡོད་མ་རེད། ཆོས་ཀྱི་གྲགས་པའི་རོལ་མོ་ལ་རྭ་ཡོད་མེད་བཤད་དེ་དེ་རྒྱ་གར་རོལ་མོ་ལ་རྭ་ཡོད་མེད་དེ་བཤད་དེ་དེ་ཧ་ལས་ཡ་ཁེ་ཡོད་མ་རེད་གཞན་པའི་དེ་ཚོ། ད་ག་ནང་བཞིན་གྱི་བ་ལང་དེ་གི་མཚན་ཉིད་བཞག་འོང་དུས་ལྐུགས་ཤ་ནང་སྐྱེས་ལབ་དེ་རྒྱ་གར་གྱི་བ་ལང་དེ་ཚོ་ལ་ལབ་དེ་རེད་མ་གཏོགས་བ་ལང་ཡིན་ཚད་ལྐུགས་ཤ་ནང་སྐྱེས་དོན་དག་མ་རེད། བྱས་ཙང་ས་གནས་དེ་གཞི་བཟུང་བཟོ་ཤེས་དགོས། དེ་ནས་ནེ་ཙོ་འདི་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཁྱད་ཆོས་དེ་དང་ལྡན་པ་རེད་ཟེར་དུས་སྐབས་ལ། དེ་ནས་ནེ་ཙོ་གཅིག་གི་རང་བཞིན་དྲང་པོ་བརྗོད་པ་རེད་མ་གཏོགས་ནེ་ཙོ་རེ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 ་ལ་མར་བཀར་ན་དེ་གའི་ཨ་ནི་རང་བཞིན་དྲང་པོ་ཡིན་པའི་ངེས་པ་ཡོད་མ་རེད། དཔེར་ན་ཆ་བཞག་ན་ནེ་ཙོ་གཤོག་པ་ཆད་ཚར་མཁན་དེ་ལ་ཨ་ནི་གཤོག་པ་འཇམ་ཞིང་མཉེན་པ་ཡིན་པར་ཐལ་ཟེར་ན་མ་ཡིན་པར་ཐལ། གཤོག་པ་ཁོ་རང་མེད་པའི་ཕྱིར། ད་ག་ནང་བཞིན་མཆེ་ནི་དམར་ཞིང་གུག་པ་ཟེར་ཡ་དེ་ནེ་ཙོ་མཆེ་ཏོག་ཆག་ཚར་མཁན་དེ་མཆེ་ནི་དམར་ཞིང་གུག་པ་ཡིན་པར་ཐལ་ཟེར་ལབ་ན་མཆེ་རིགས་ཁོ་རང་ཡོད་མ་རེད། མཆེ་ཤིང་དམར་ཞིང་གུག་པ་ག་གེ་ཡོད་མ་རེད། ནེ་ཙོ་གི་མཚན་གཞི་ཡིད་ཀྱི་རྣམ་ཤེས་ཆོས་ཅན་དེ་ནི་མཆེ་ནི་དམར་ཞིང་གུག་པར་ཐལ་ཟེར་ནས་བཏང་ན། ཨ་ནི་དེ་ཚོ་ཁ་སྐད་ཅིག་ཁྱད་ཆོས་བདེ་བོ་ཡིན་ན་འདི་ནེ་ཙོ་གི་རིགས་ཅི་ཞིག་ལ་ཁྱབ་པ་དེ་ཁོ་རང་གིས་འགྲིག་བདེ་བོ། འོ་ད་དེ་ཁྱབ་པ་དེ་ལ་ཨ་ནི་རིགས་རང་བཞིན་རྒྱས་པ། འདིའི་ནང་ལ་དཔེ་རྒྱན་རྩ་བ་ཉིད་ནས་འགྲིག་འགྲོ་ས་ཡོད་མ་རེད། གཟུགས་རྒྱན་རྩ་བ་ཉིད་ནས་འགྲིག་རྒྱན་གཞན་དག་དེ་ཚོ་འགྲིག་འགྲོ་ས་ཡོད་མ་རེད། འོ་ཡ་ད་དེ་གི་དཔེ་རྒྱན་ངེད་ཀྱི་ངག་ཐོག་ནས་ཅིག་ཞུ། དེ་ཏོག་ཙམ་གོ་བདེ་པོ་ཡོང་གི་རེད། གྲྭ་ས་ཁྲིད་དེ་འདི་ག་ལ་དེ་ལ། ཨ་ནི། སྐུ་ལ། སྣང་སྲིད་ངུར་སྨྲིག་རྒྱན་གྱིས་མཛེས། གསུང་དབྱངས་བཀའ་པོད་ལྔ་ཡི་ལེགས་བཤད་སྙན། ཟབ་ཡངས་ཐུགས་ལ་སྡེ་སྣོད་གསུམ་གྱི་ཆོས། བསླབ་པ་གསུམ་གྱི་ཆོས། གདན་སའི་གྲྭ་པ་འདི་དག་བསྟན་པའི་རྒྱན་ལ་ཁ་ཅིག་འདི་གི་རྒྱན་ཆ་དེ་གདན་སའི་གྲྭ་པ་འདི་ཚོ་རེད། འདི་གདན་སའི་གྲྭ་པ་ཞྭ་རག་པ་གཅིག་ངོས་འཛིན་བྱས་ཡོད་མ་རེད། གདན་སའི་གྲྭ་པ་འདི་ཚོ་རེད། ཡིན་གྱི། ཨ་ནི་དེའི་གི་ལ་ཡོད་པའི་ཁྱད་ཆོས་དང་པོ་དེ་ག་རེ་ལབ་ཡོད་རེད་ཟེར་ན། སྐུ་ལ་སྣང་སྲིད་ངུར་སྨྲིག་རྒྱན་གྱིས་མཛེས་པ་རེད། སྐུ་ལ་ཆོས་གོས་སྣམ་སྦྱར་གོན་མཁན་ཅིག་རེད། གསུང་དབྱངས་བཀའ་པོད། གསུང་ལ་བཀའ་པོད་ལྔ་གི་ལེགས་བཤད་སྙན་པོ་ཡོད་རེད། གསུམ་པ་དེ་ཟབ་ཡངས་ཐུགས་ལ་ཨ་ནི་བསླབ་པ་གསུམ་གྱི་ཆོས། ཐུགས་ལ་བསླབ་པ་གསུམ་ལྡན་པ་རེད། འོ་ཁྱད་ཆོས་དེ་གསུམ་དང་ལྡན་པའི་ཁྱད་ཆོས་དེ་སུ་རེད་ཟེར་ན་གདན་སའི་གི་གྲྭ་པ་དེ་ཚོ་རེད། འདི་ཚོ་སངས་རྒྱས་བསྟན་པའི་གི་རྒྱན་ཆ་རེད། འོ་ད་འདི་བྱས་པ་དེ་ཚོ་ལ་ཨ་ནི་གདན་སའི་གྲྭ་པའི་རིགས་ཀྱི་རང་བཞིན་དེ་དྲང་པོ་བཤད་པ་རེད། དེ་གདན་སའི་གྲྭ་པའི་རིགས་ཀྱི་རང་བཞིན་དྲང་པོ་བཤད་པ་རེད་མ་གཏོགས་གདན་སའི་གྲྭ་པ་རེ་རེ་ཞལ་རག་ཏུ་བཀར་ནས་རང་བཞིན་དྲང་པོ་དེ་འདྲའི་སྐད་ཆ་གང་ཡང་མ་རེད། དཔེ་ཆ་བཞག་ན་གདན་སའི་གྲྭ་པ་ནང་ལོགས་ལ་ཨ་ནི་ལས་ཀ་བྱས་ནས་འགྲོ་བསྡད་མཁན། གོས་ཐུང་སྟོད་ཐུང་གོན་ནས་འགྲོ་བསྡད་མཁན་དེ་ཚོ་སྐུ་ལ་སྣང་སྲིད་ངུར་སྨྲིག་རྒྱན་གྱིས་མཛེས་པར་ཐལ་ཟེར་ནས་རྟགས་གསལ་གཏོང་ས་སུ་སྐད་འགྲོ་དགོས་མ་རེད། ཨ་ནི་གྲྭ་ས་རྒྱུན་མི་འཕྲད་ནས་ལས་ཀ་འགྲོ་མཁན་དེ་ཚོ་གསུང་དབྱངས་བཀའ་པོད་ལྔ་ཡི་ལེགས་བཤད་སྙན་པ་གང་ཡང་མ་རེད། འོ་བྱས་ཙང་དེ་འདྲས་མེད་ན་ཡང་། སྤྱི་ཡི་ཆ་ནས་གདན་སའི་གྲྭ་པ་ཟེར་མཁན་དེ་ག་འདྲས་ཅིག་ཡོད་རེད་ཟེར་ནས་ལབ་ཞུས་ན། སྤྱི་ཡི་ཆ་ནས་ཨ་ནི་ལུས་ལ་ཆོས་གོས་སྣམ་སྦྱར་གོན། ངག་ལ་བཀའ་པོད་ལྔ་སྒྲོག་མཁན། ཡིད་ལ་སྡེ་སྣོད་གསུམ་བསླབ་པ་གསུམ་ཡོད་མཁན་ཅིག་རེད་ཟེར་ན་ཏག་ཏག་འགྲིག་འདུག་འོ་ད་དེ་བྱས་པ་དེ་ཚོ་ལ་ག་རེ་ཟེར་རེད་ཟེར་ན། ཨ་ནི་རིགས་རང་བཞིན་རྒྱས་པ་ཟེར། དེ་རེད། ད་ནང་གཅིག་དཔེར་ན་བོད་མི་རིགས་ཀྱི་ཚོ་འདྲ་པོ་གཅིག་ལ་ཆ་བཞག་ན་ཡང་། ཨ་ནི་ལུས་ལ་ཕ་མའི་རིགས་ཀྱི་ཕྱུ་པ་མཛེས། ངག་ལ་མ་ཎི་དབྱངས་རྟ་གཞན་ལས་སྙན། སེམས་ལ་བྱམས་དང་སྙིང་རྗེ་བག་ཆགས་ཟབ། བོད་རིགས་འདི་ཚོ་ཨ་ནི་སངས་རྒྱས་ཆོས་ལུགས་ཡིན་ལབ་ཁ་ཅིག་ཨ་ནི་བོད་རིགས་འདི་ཚོ་ཆོས་ལ་དད་པ་ཆེ་ལབ་ཁ་ཅིག་འོ་ད་འདི་བྱས་པ་དེ་ཚོ་ད་ངས་འགྲེལ་བཤད་མ་རྒྱག་ན་ཁྱོད་ཚོ་ཧ་གོ་གི་རེད། འོ་ཡ་ད་ག་ནང་བཞིན་གྱི་དེ་ནས་བྱ་དང་རི་དྭགས་འདྲ་མི་འདྲ་ལ་དཔེ་ཁ་སུས་སོ་སོ་གི་དཔེར་ན་གླང་པོ་ཆེ་འདྲ་པོ་ཅིག་ལ་བྲིས་ན་ག་འདྲས་བྲི་གི་ས་རེད། ཨ་ནི་དཔེར་ན། སེང་གེ་འདྲ་པོ་ཅིག་ལ་བྲིས་ན་ག་རེ་བྲི་གི་ས་རེད། འོ་དེ་འདྲ་ཅིག་བལྟ་འགྲོ་རོགས་གྱིས། ད་ངེད་ཀྱིས་བྲིས་བྱུང་ཆོག་གི་རྩོམ་རིག་འཇུག་སྒོ་ནང་ལོགས་དཔེ་ག་རེ་བྲིས་འདུག་ཅིག་བལྟ་གི། འདིའི་ནང་ལོགས་ལ། འཕུར་ཤེས་འདབ་མ་ཟུང་དང་རྐང་པ་རིས། སྟོན་ཟླའི་ཤར་དང་ལྷོ་ཡི་ཕྱོགས་སུ་འཕུར། ལུས་དཀར་མཇུག་མ་ནག་པོའི་འདབ་ཆགས་བྱ། ཁྲུང་ཁྲུང་འདི་དག་མཐོང་ན་ཡི་ག་འོང་། འོ་ཡ་བརྗོད་གཞི་དེ་ཁྲུང་ཁྲུང་བཟུང་བ་རེད། དེ་ནས་འདི་ལ་ཁྱད་ཆོས་ག་རེ་བགྲངས་ཡོད་རེད་ཟེར་ན། འཕུར་ཤེས་ཀྱི་གཤོག་པ་ནི་གཉིས་དང་ལྡན་པ་རེད་ལ། རྐང་པ་ནི་རིང་པོ་ཡོད་རེད། སྟོན་ཁ་ནི་ལྷོ་ལ་འགྲོ་གི་ཡོད་རེད། མ་རེད། སྟོན་ཁ་ནི་ཤར་ལ་འགྲོ་གི་ཡོད་རེད། ག་རེ་ཟེར། ཤར་ནས་ལྷོ་གི་ཕྱོགས་ལ་འགྲོ་གི་ཡོད་རེད། གཟུགས་པོ་དཀར་པོ་རེད། མཇུག་མ་ནག་པོ་རེད། འོ་འདི་འདྲ་ཡིན་མཁན་ཕྲུ་གུ་འདི་ཚོ་ཨ་ནི་ག་འདྲ་གི་ཡི་གེ་གི་དགོས་མི་འདུག་འོ་ད་འདི་བྱས་པ་འདི་ཚོ་ལ་རིགས་ཀྱི་རང་བཞིན་དྲངས་པ་བརྒྱད་པ། འོ་དེ་གི་རིགས་འདི་ནི་ད་སོ་སོ་གི་དཔེ་བརྗོད་ཅིག་འདིའི་ནང་ལོགས་ལ་སྤྱིར་བཏང་གི་ཨ་ནི་བྱ་བ་འགྲིག་ཆོག་གི་ཡོད་རེད་ཟེར་ན། བྱ་བ་འགྲིག་པ་ཙམ་གྱིས་བྱ་བ་རང་བཞིན་བརྗོད་པའི་རྒྱན་ཆགས་འགྲོ་བའི་ངེས་པ་ཡོད་མ་རེད། རྒྱན་གྱི་དེ་ནང་དཔེར་ན་ཆ་བཞག་ན་ཕྱི་ན་དམར་ཞིང་གོས་པ་ཕྱི་ཕྱི་དེ་ཚོ་ནེ་ཙོ་གི་རྫས་རེད། དབང་ཕྱུག་མགྲིན་པ་སྔོན་པོ་ཡིན་པ་དང་དབང་ཕྱུག་གི་རྫས་ཡིན་ན། ནེ་ཙོ་མཆུ་ཏོ་དམར་པོ་ཡིན་པ་དང་གཤོག་པ་ལྗང་ཁུ་ཡིན་པ་དེ་ཚོ་ནེ་ཙོ་གི་རྫས་རེད། ནེ་ཙོ་གི་རྫས་རེད། དེ་ནི་འདི་གཙོ་ཆེ་བ་དེ་ནེ་ཙོ་གི་རྫས་ཀྱི་རང་བཞིན་དྲངས་པ་བརྒྱད་པ་རེད་ཡོད་མ་རེད། ནེ་ཙོ་གི་རིགས་ཀྱི་རང་བཞིན། ནེ་ཙོ་འདི་ཚོ་དེ་ནི་ནེ་ཙོ་གི་རིགས་དེ་ཚོ་གི་རང་བཞིན་དྲངས་པ་བཤད་པ། དེ་ཚ་ཨ་ནི་རྫས་ཀྱི་སྒོ་ནས་རིགས་ངེས་ཀྱི་གཙོ་ཆེ་བ་དེ་ཨ་ནི་རིགས་ཤིག་གི་རང་བཞིན་དྲངས་པ་བརྒྱད་བྱ་བ་ཡིན་ཙང་ནི་རིགས་རང་བཞིན་བརྒྱད་པ་ལ། ད་ག་ནང་བཞིན་གྱི་སྟེང་ལ་བྱ་བ་རེ་གཉིས་འབྲི་ན་ཡང་གཙོ་བོ་རིགས་དང་བྱ་བ་གཉིས་ཀྱི་ནང་ནས་གཙོ་ཆེ་བ་དེ་བྱ་བ་ཆགས་བསྡད་ཡོད་ན། ཨ་ནི་རིགས་ཆགས་བསྡད་ཡོད་ན་རིགས་ཀྱི་རང་བཞིན་དྲངས་པ་བརྒྱད་པ་ཟེར་ལབ་དགོས། ཨ་ནི་བྱ་བ་འགྲིག་གི་མ་ཤོད་ན་ཡག་རེད། བྱ་བ་མ་འགྲིག་མཁན་ཚོ་བྲིས་བཞག་ན་དང་པོ་ཁོ་རང་ནས་རྙོག་དྲ་མེད་འགྲོ། འོ་དེ་འདྲ་འདྲ་བོ་ཅིག་ཟེར། ད་རིགས་རང་བཞིན་བརྒྱད་པ་འདི་ལ་བོད་ནང་ལོགས་ལ་གོང་ས་ལྔ་པའི་གི་བྱས་ན་དེ་ནས་ག་རེ་ཟེར་དགོས་རེད། འཇམ་དབྱངས་དམར་སེར་གཅིག་པོ་ལ་རང་བཞིན་བརྒྱད་པའི་དཔེ་བྲིས་པ་བྱས་ན། རིགས་རང་བཞིན་བརྒྱད་པ་ཆགས་ཀྱི་མི་འདུག་ཟེར་ན། མཁས་པ་ཁག་ཅིག་གིས་ད་དེ་རིགས་བྱེ་བྲག་པའི་རང་བཞིན་དྲངས་པ་བརྒྱད་པ་རེད་ཟེར་ལབ་ཤག་དེ་ནས་ཡང་རིགས་བྱེ་བྲག་པའི་རང་བཞིན་དྲངས་པ་བརྒྱད་པ་ཟེར་མཁན་དེ། དེ་འདྲའི་ལབ་མཁན་དེ་ཚོ་ཁོ་ལོག་འགྲོ་འདྲ་ཞིག་རྒྱུས་སུ་རེད་མ་གཏོགས་ཁོང་ཚོ་གས་མཐོང་ཡོང་གི་མ་རེད། ད་རྒྱ་གར་ཚུར་ལ་བལྟས་འོང་དུས་ག་ལ་རྒྱ་གར་གྱི་སྙན་ངག་ནང་ལོགས་ལ་རིགས་བཞིའི་རང་བཞིན་དྲངས་པ་བརྒྱད་པ་དང་རིགས་བྱེ་བྲག་པའི་རང་བཞིན་དྲངས་པ་བརྒྱད་པ་ཟེར་ཡོད་ད་ས་རེད། ད་ཡིན་ན་ང་ཚོ་སྙན་ངག་མེ་ལོང་མའི་ནང་དཔེ་བརྗོད་གཞི་བཟུང་བྱས་ནས་བྲིས་འོང་དུས་ག་ལ། བོད་མཁས་པ་མ་ཕམ་དགེ་ལེགས་རྣམ་པར་རྒྱལ་བའི་ལྟ་བ་ཡིན་ན། མེ་ལོང་མའི་ནང་དཔེ་ག་རེ་བྲིས་ན་དེ་དང་འདྲ་པོ་འདྲ་ཆུང་བྱས་ནས་བྲིས་ནས་འགྲོ་ཡས་དེ་ཁོ་རང་གི་ལྟ་བ་ཟེར་དགོས་ཡོད་ན་གྲུབ་མཐའ་ཟེར་དགོས་ཡོད་ན་རང་ལུགས་རེད། དེ་ལ་ཡང་ཁོ་རང་གི་དམིགས་བསལ་ཁྱད་ཆོས་ཅིག་ཡོད་རེད། བྱས་ཙང་ང་ཚོས་དཔེ་བརྗོད་བྲི་དུས་སྐབས་ལ་དེ་འདྲའི་ཅིག་ནས་ཅིག་བྲིས་འགྲོ་ན། བོད་མཁས་པ་གི་དཔེ་བརྗོད་བྲི་སྟངས་དང་ཅིག་འདྲ་པོ་འདྲ་པོ་ཅིག་ཅིག་བྲིས་འགྲོ་ན། ཨོ་ཡ། དེ་ནས་དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ། རིགས་རང་བཞིན་བརྒྱད་པ་གཅིག་པོ་ཞུས་ནས་བཞག་བཞག་གི། རང་བཞིན་བརྒྱད་པ་དེ་ཚོ་ཏོག་ཙམ་ཞིབ་ཚགས་པོ་བྲིས་གི། དེ་ནས་དཔེ་བརྗོད་ས་ནས་མར་ལས་སླ་པོ་ཅིག་བྲིས། དེ་རྣམ་པ་ཚོ་དགོངས་དག་དེ་ཡང་དེ་རིང་དེ་སྔོན་ལ་ཡང་དེ་ཚ་པོ་ཆགས། ད་དེ་འདི་གནམ་གཤིས་ཚ་བ་ཨང་ཀི་40ནང་སླེབས་ཚར། ད་ལྟ་དེ་ཡིན་ས་རེད། ད་དེ་དང་པོ་ཁོ་རང་ནས་གྲོ་ལོག་ནས་ཡར་ལོག་ང་ཨེ་སི་དེ་ཁ་ལ་ཉན་གི་མེད། དེ་ནས་གྲོ་ལོག་ནས་ཡར་ལུས་བཞག་དགོས་ས་རེད་བ། འདི་གྲོ་ལོག་ནས་ལུས་ཨ་ནི་གློག་ཁྲིད་དེ་མར་ལས་དགོས་ས་རེད་བ། ཨ་ནི་ཁྱེད་ཚོ་ལ་མི་ཤེས། དེ་ཡི་བརྙན་ཁག་མི་འདྲ་བ་གཉིས་སུ་ཕབ་གི་འདུག་བརྙན་གཞན་པའི་དེ་ཕར་སྒྲིག་དགོས། དེ་སྒྲིག་ཚར་དུས་སྐབས་ལ་ངས་དེ་ནང་ལ་ཁྱོད་ཚོ་ཚོགས་པ་ནང་གཏོང་དགོས་ལ། དེ་ནས་ཡུ་ཊུབ་ནང་ལ་ཁྱོད་ཚོ་ལྟ། དེ་ནང་ལ་བཞག་དགོས། ཐུགས་རྗེ་ཆེ། དེ་བཞག་བཞག་ག།